སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་གཞོན་སྐྱེས་རྣམས་ལ་དྲ་ལམ་བརྒྱུད་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟོགས་བརྗོད་མདུན་ལེགས་མའི་གསུང་ཆོས་བཀའ་དྲིན་སྩལ་བ། སྐབས་17པའི་བདམས་ཐོན་བོད་མི་མང་སྤྱི་འཐུས་རྣམ་པའི་དམ་འབུལ་དང་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུའི་ལས་རིམ་ཕར་འགྱངས་གནང་བ། བོད་རང་བཙན་གྱི་གོམ་བགྲོད་པ་རྣམས་ཨ་མི་རི་ཀའི་ཧྥི་ལ་ཌེལ་ཕི་ཡ་ནས་ཨ་རིའི་རྒྱལ་ས་མངའ་ཁུལ་དུ་ལས་འགུལ་མཇུག་སྒྲིལ་གནང་གི་ཡོད་པ། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་དུ་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་སྔར་ལས་ལྷག་པའི་རྣམ་པ་ཚོས་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་22དང་ཕྱི་ལོ་2021ཕྱི་ཟླ་དྲུག་པའི་ཚེས་1གཟའ་མིག་དམར་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་གཞོན་སྐྱེས་རྣམས་ལ་དྲ་ལམ་བརྒྱུད་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟོགས་བརྗོད་མདུན་ལེགས་མའི་གསུང་ཆོས་བཀའ་དྲིན་སྩལ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་རེའི་འཆར་ཅན་ལྟར་རྡ་རམ་ས་ལ་ནང་ཆོས་ངོ་སྤྲོད་ཚོགས་ཆུང་གིས་བཀོད་སྒྲིག་བཞིན། གོང་ས་མཆོག་གིས་བོད་རིགས་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་གནང་སྲོལ་ཡོད་ན་ཡང་། ད་ལོ་ནད་ཡམས་ཀྱི་དབང་གིས་གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད། སྤྱི་ཟླ་6པ་གི་ཚེས་པ་1ནས་2གི་བར་རྗེ་རིན་པོ་ཆེ་གི་རྟོགས་བརྗོད་མདུན་ལེགས་མ་བཀའ་ཁྲིད་དང་འབྲེལ། བོད་རིགས་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་ཕེབས་བཞིན་པ་གི་ཉི་མ་དང་པོར། གོང་ས་མཆོག་གིས་བོད་ཕྱི་ནང་གང་དུ་ཡིན་ན་ཡང་། བསྟན་པ་སྤྱི་དང་ལྷག་པར་དགེ་ལུགས་པའི་བསྟན་པ་འཛིན་མཁན་ཚོས། མི་མང་ལ་ཆོས་དང་དགེ་ལུགས་ཀྱི་བསྟན་པ་སྤེལ་བ་གི་འདུ་ཤེས་ཀྱི་ཐོག་ནས་མིན་པར། ཤེས་ཡོན་དང་མིའི་རྣམ་དཔྱོད་གོང་སྤེལ་གྱི་དོན་དུ་ཧུར་ཐག་གནང་དགོས་པ་གི་བཀའ་གནང་གི་འདུག། བྱས་ཙང་ང་ད་བར་དུ་ད་མི་ད་གདན་ས་གསུམ་གཙོ་བོ་རེད་ཤག་དེ་དངོས་གནས་རེད། མུ་མཐུད་ནས་ད་མཁས་པའི་སྐྱེས་བུ་མུ་མཐུད་ནས་ད་ཐོན་ཡོང་གི་ཡོད་རེད། ད་ང་ཚོ་དུས་ཚོད་དེ་བོད་པ་གཅིག་པོ་མ་ཡིན་པ་ཅིག་རྒྱ་གར་ནང་ལ་ཆ་བཞག་ནས་ཅིག་ནང་པའི་ཆོས་ལ་དོ་སྣང་ཡོད་མཁན་དེ་འདྲས། ཨ་ནི་ང་ཚོ་གནད་འགག་རུ་གཅིག་དེ་ད་ང་ཚོ་དེ་སྔ་ཅིག་གྲྭ་ས་ཚོ་དཔེ་ཆ་ལྟ་དུས་ཙང་ནས་ནང་པ་གཞི་བཞག་བྱས་ནས་ཁྲིད་ཀྱི་ཡོད་རེད་བ། ད་དེ་མིན་པ་བྱས། ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་བྱས། དཔེ་ཆ་ཁྲིད་ཡ་དེ་གལ་ཆེན་པོ་རེད་ཤག་བྱས་ཙང་ཆོས་ལ་དད་པ་མེད་མཁན་ཅིག་ཡིན་པ་ཡིན་ནའི་དེ་རིགས་ལམ་དེ་ཚོའི་གྲས་དེ་སློབ་སྦྱོང་བྱེད་ཀྱི་ཡིན་ན། ཕན་ཐོགས་རྒྱ་ཆེན་པོ་ཡོད་རེད། ཡིན་གཅིག་མིན་གཅིག་ཆོས་པ་ཡིན་དགོས་མ་རེད། ནང་པ་ཡིན་དགོས་མ་རེད། རེད་བ། ཅེས་གང་ལྟར་མིའི་རྣམ་དཔྱོད་གོང་ནས་གོང་དུ་འཕེལ་ཡག་གི། འོ་ད་གང་ལྟར་ག་སོ་རིག་པའི་སྒོ་འབྱེད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ང་རང་ཚོ་ད་གདན་ས་ཚོ་ང་ཚོ་དེ་བོད་ལ་ཆ་བཞག་ནའི་རེད། དེ་རྒྱ་གར་ལ་ཆ་བཞག་ནའི་རེད། ཅེས་ང་ཚོ་ཅེས་མིའི་བསྟན་པ་སྤྱི་དང་ལྷག་པར་དགེ་ལུགས་ཀྱི་བསྟན་པ་འཛིན་མཁན་ཚོས་ཅིག་མི་མང་ལ་ཕར་འདུག་ཁྲིད་དུས་ཅིག་ཆོས་སྤེལ་གྱི་ཡོད་པ་དང་དགེ་ལུགས་ཀྱི་བསྟན་པ་སྤེལ་གྱི་ཡོད་པ་དེ་འདྲ་གི་འདུ་ཤེས་མེད་པ་བྱས། གང་ལྟར་ཤེས་ཡོན་སྤེལ་གྱི་ཡོད་པ་ཅིག་གིས་མིའི་རྣམ་དཔྱོད་གོང་ནས་གོང་དུ་འཕེལ་གྱི་ཡོད། འཕེལ་ཡག་གི་དོན་དག་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཚང་མས་ད་བར་དུ་ཧུར་ཐག་བྱས་པ་ལ་ཨ་ནི་ད་དུང་ཡིན་ནའི་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། གཞན་ཡང་གོང་ས་མཆོག་ལ་བོད་རིགས་གཞོན་སྐྱེས་སློབ་ཕྲུག་ཚོས་དྲི་བ་དྲིས་ལན་གྱི་སྐབས་ཏོག་དབྱིབས་ནད་ཡམས་དང་འབྲེལ་བ་གི་བཀའ་འདྲི་ཞུས་པར། ནད་ཡམས་ཀྱིས་ལུས་ལ་སྡུག་བསྔལ་སྐྱེད་པ་དང་སེམས་ལ་དངངས་སྐྲག་སྐྱེད་པ་བཅས་ཡོང་གི་ཡོད་ཅིང་། ནང་སེམས་ཀྱི་ཉོན་མོངས་དུག་གསུམ་གྱི་དབང་གིས་ཕྱིའི་ནད་ཀྱང་ཡོང་བཞིན་པ་ཡིན་པས། དུག་གསུམ་ཉོན་མོངས་བསལ་ནས་ཐར་པ་ཐོབ་ཐབས་བྱས་ན། སྤྱིར་བཏང་གི་ནད་ཡམས་སོགས་རྩ་བ་ནས་འགག་འགྲོ་གི་རེད་ཅེས་བཀའ་གནང་གི་འདུག། གང་ལྟར་ཨ་ནི་ལས་ཉོན་གྱི་གཞན་དབང་ལ་ཕྱིན་ནས་ཡོད་བསྡད་པའི་རིང་ལ་གང་ལྟར་ཨ་ནི་ཅིག་ནང་ནས་ནང་གི་ད་སེམས་ཀྱི་ནད་ཟེར་བ་རེད་པས། ད་སེམས་ཀྱི་གང་ལྟར་ཉོན་མོངས་དུག་གསུམ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཕྱིའི་ནད་དེ་ཚོ་གྲས་དེ་ཁོ་ཅིག་ད་ཡོང་བསྡད་ཡ་ཅིག་གི་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ནང་པ་ཅིག་གི་ངོས་ནས་ད་དུག་གསུམ་གྱི་ཉོན་མོངས་འདི་སེལ་ནས་ཐར་པ་ཐོབ་ཐུབ་ཡ་ཅིག་བསམ་བློ་བཏང་པ་ཡིན་ན་ཨ་ནི་སྤྱིར་བཏང་ནད་ཡམས་འདི་ཚོ་གྲས་དེ་ཁོ་ད་རྩ་བ་ནས་ཕར་འགག་འགྲོ་ཡ་ཅིག་ཡོང་ཡ་རེད། ཡང་གོང་ས་མཆོག་གིས་འཛམ་གླིང་ཞི་བདེ་ཡོང་བ་དང་འཛམ་གླིང་གི་མི་ཐེར་འབུམ་7ལྷག་ཟིག་ཡོད་པ་དེ་ཚོ་བྱམས་བརྩེ་ལྡན་པ་ཟིག་ཡོང་ན་བསམ་ནས་སྨོན་ལམ་དང་འབད་བརྩོན་བྱས་བསྡད་ཡོད་ཅིང་། སེམས་ལ་བྱམས་བརྩེ་ཡོད་ན་གཞན་ལ་འཚེ་བ་རང་ཤུགས་ཀྱིས་འགག་འགྲོ་བ་དང་། ཞི་བདེ་ཟེར་བ་དེ་ཡང་སེམས་ཀྱི་ཞི་བདེ་ལ་བརྟེན་ནས་ཡོང་དགོས་པ་ཟིག་རེད་ཅེས་བཀའ་གནང་གི་འདུག། འཛམ་བུ་གླིང་འདི་ཞི་བདེ་ཡོང་ཡག་དང་། ཨ་ནི་འཛམ་བུ་གླིང་གི་མི་དུང་ཕྱུར་ བདུན་ལྷག་ཞིག་ཡོད་བསྡད་པ། ད་འདི་གི་འདི་བྱམས་བརྩེ་ལྡན་པ་ཅིག་བྱུང་རོགས་བྱ་ན་བསམ་ནས་ངས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད་ལ་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གི་མི་དུང་ཕྱུར་བདུན་ལྷག་ཙམ་ཡོད་བསྡད་པ་འདི་གི་འདི་ནང་པ་བྱེད་རོགས་བྱས་ན་ཟེར་ངས་འགྲུབ་ཀྱི་མ་རེད་ལ་སྨོན་ལམ་རྒྱག་གི་མེད། ད་ཕུ་ཐག་རིང་པོའི་ཆ་ནས་ནི་ཡང་གནས་ཚུལ་ཁག་ཁག་རེད། ཁོ་འཕྲལ་དུ་འདི་གི་འདི་སེམས་ཅིག་ཞི་བདེ་ཡོང་ཡག་ཅིག་གི་གཞན་ལ་འཚེ་བ་མི་བྱེད་ཡག་ཅིག་གི་དེ་འདྲའི་ཅིག་གི་འཚེ་བ་མེད་པའི་ད་མི་ཞིག་ཡོང་ཐུབ་ཡག་ཅིག་གི་དེ་ངས་འབད་རྩོལ་གཙོ་བོ་བྱེད་ཀྱི་ཡོད་རེད། ས་ད་དེ་ཡོང་ཡག་ལ་ཡ་ཨ་ནི་ཁོ་སེམས་ཁམས་རིག་པ་དང་འབྲེལ་ནས། གང་ལྟར་གཞན་ལ་འཚེ་བ་བྱས་ན་སོ་སོའི་སེམས་ལ་ཡ་ཁོ་རང་བཞིན་གྱི་ཅིག་ང་རྒྱལ་དང་ཕྲག་དོག་དང་ཁོང་ཁྲོ་ཟེར་དེ་དེ་ཁོ་དེ་དེ་གི་ཐོག་ནས་འཚེ་བ་དེ་སླེབས་ཀྱི་ཡོད་རེད། བྱས་ཙང་ད་གང་ལྟར་སེམས་ལ་ཡ་ཅིག་བྱམས་བརྩེ་སྤེལ་ཐུབ་ན་གཞན་ལ་འཚེ་བ་བྱེད་ཡ་དེ་དེ་ཁོ་རང་ཤུགས་ཀྱིས་འགག་འགྲོ་གི་རེད་བ། ཡང་གོང་ས་མཆོག་གིས་དེང་སང་ནང་པ་ཚོ་དུས་རབས་21པ་གི་ནང་པ་ཞིག་དགོས་པ་དང་། དེ་ནི་ཕ་མེས་ནས་བརྒྱུད་པ་གི་ནང་པའི་ཆོས་ཀྱི་ལྟ་གྲུབ་ཡོད་པ་གི་ཐོག་དེང་རབས་ཚན་རིག་གི་རྣམ་གཞག་ཀྱང་ཤེས་དགོས་པ་གི་བཀའ་གནང་གི་འདུག། གང་ལྟར་ངས་ཡོངས་གྲགས་བྱས། ཨེ་ནི་དེ་རིང་ཁ་སང་ད་ང་ཚོ་ནང་པ་ཚོ་དུས་རབས་21པའི་ནང་པ་ཆགས་ཀྱི་རེད་ད་ཟེར་བསྡད་ཀྱི་ཡོད། དེའི་དོན་དག་དེ་ང་རང་ཚོ་ཕ་མེས་ནས་མར་ཡོད་བསྡད་པའི་སངས་རྒྱས་པའི་ལྟ་གྲུབ་དེ་ཡི་ཆ་ཚང་ཡོད་པའི་ཐོག་ལ་ཡ། དེང་སང་གི་ཚན་རིག་གི་རྣམ་གཞག་དེ་དེ་ཤེས་པ་བྱས་བྱས། ང་ཚོ་ཚན་རིག་པ་མཉམ་དུ་ལ་སྐད་ཆ་བཤད་ལ་ཞུམ་དགོས་ཡ་ཁྱོན་ནས་མི་འདུག་བ། སྤོབས་པ་བྱེད་ཡ་ཞིག་དེ་ངས་ཚན་རིག་པ་མཉམ་དུ་ལ་ཡ་འབྲེལ་བ་བྱས་ནས་ད་ལོ་མང་པོ་ཕྱིན་པ་རེད། ལོ་བཅུ་ཕྲག་ཁ་ཤས་ཕྱིན་པ་རེད། གང་ལྟར་ཅིག་ཚན་རིག་པ་ལ་ཡ་ཕར་ང་ཚོས་ད་བློ་སྐྱེད་སྤྲོད་ཡ་ད་ཨོ་ཅིག་ལེགས་བཤད་སྟོན་ཡ་ཞིག་མ་གཏོགས་ང་ཚོ་ཚུར་ཅིག་ཆོས་དད་ཅིག་ཉུང་རུ་འགྲོ་ཡ་བཟོ་འདྲ། ཅིག་ཆོས་ལ་ཐེ་ཚོམ་ཟ་ཡ་བཟོ་འདྲ་རྩ་བ་ཉིད་ནས་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་བཙན་བྱོལ་བ་དེ་ཡིན་དེ། ང་ཚོ་ད་བཙན་བྱོལ་ལ་ཆགས་བསྡད་ཡོད་རེད་དེ། ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་དེ་ཡིན་དེ། བདག་པོ་ཡག་པོ་ཞིག་རྒྱབ་བྱས་ད་འདུག་སེ་བསྡད་ཡོད་རེད། བོད་མིའི་དབུ་ཁྲིད་གོང་ས་མཆོག་ནས་བོད་རིགས་གཞོན་སྐྱེས་ཚོར་ལོ་རེ་བཞིན་ནང་ཆོས་ངོ་སྤྲོད་ཀྱི་སྐབས་སུ། རྒྱ་གར་དང་བལ་ཡུལ་ཕྱི་རྒྱལ་ཡུལ་གྲུ་ཁག་བཅས་ནས་བོད་རིགས་གཞོན་སྐྱེས་སྟོང་ཕྲག་ཁ་ཤས་རེ་འཆར་ཅན་དུ་འཛོམས་ཀྱི་ཡོད་ཅིང་། ད་ལོ་འདི་ནི་གོང་ས་མཆོག་གིས་བོད་མི་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་གནང་ཐེངས་15པ་དེ་ཆགས་ཀྱི་ཡོད་པ་དང་། རྡ་རམ་ས་ལ་ནང་ཆོས་ངོ་སྤྲོད་ཚོགས་ཆུང་གིས་སྤྱི་ལོ་2006ལོ་ནས་བཟུང་ལོ་རེ་བཞིན་གོང་ས་མཆོག་ལ་གསོལ་འདེབས་ནང་ཆོས་ངོ་སྤྲོད་གོ་སྒྲིག་གནང་གི་ཡོད་པ་མ་ཟད། རེས་གཟའ་ཉི་མ་རྟག་པར་བོད་མི་ཚོར་དགེ་བཤེས་རྣམ་པའི་ནང་ཆོས་ངོ་སྤྲོད་ཀྱང་གོ་སྒྲིག་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། སྐབས་17པའི་བདམས་ཐོན་སྤྱི་འཐུས་རྣམ་པས་ཕྱི་ཟླ་5པའི་ཚེས་29ཉིན་འབྱོར་ཐོ་བཀོད་གནང་སྟེ། ཕྱི་ཚེས་30ཉིན་དམ་འབུལ་གནང་རྒྱུའི་མཛད་རིམ་ཞིག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་གསལ་བསྒྲགས་གནང་ཡོད་ཀྱང་། ཕྱི་ཟླ་5པའི་ཚེས་29ཉིན་གྱི་ཕྱི་དྲོ་སླར་ཡང་ཚོགས་དྲུང་ལས་ཁུངས་ནས་གསལ་བསྒྲགས་གསར་པ་ཞིག་བཏང་བའི་ནང་། དབུས་འོས་བསྡུ་ལྷན་ཁང་དང་བཀའ་བསྡུར་གྱིས་སྤྱི་འཐུས་གསར་པའི་དམ་འབུལ་དང་ཚོགས་གཙོ་བགྲེས་གཞོན་འོས་འདེམས་བྱ་རྒྱུའི་གྲོས་ཚོགས་ཀྱི་ཚོགས་ཐེངས་འདི་ཕྱི་ཟླ་6པའི་ཚེས་8བར་ཕར་འགྱངས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། ཉེ་སྔོན་ཕྱི་ཟླ་5པའི་ཚེས་27ཉིན་ཚོགས་དྲུང་ལས་ཁུངས་ནས་སྐབས་17པའི་བདམས་ཐོན་སྤྱི་འཐུས་རྣམས་ཚོགས་དྲུང་ལས་ཁུངས་སུ་ཕྱི་ཟླ་5པའི་ཚེས་29ཉིན་ངོ་བཅར་གྱིས་འབྱོར་ཐོ་འགོད་དགོས་པའི་བརྡ་ཐོ་བཏང་གནང་ཡོད་པ་རེད། ཡིན་ནའང་འདི་ཚེས་29ཉིན་ཚོགས་དྲུང་ལས་ཁུངས་ནས་སླར་ཡང་བདམས་ཐོན་སྤྱི་འཐུས་རྣམ་པ་སོ་སོར་བརྡ་ཐོ་ཞིག་གནང་བའི་ནང་། འབྱོར་ཐོ་འགོད་ཟིན་པའི་སྤྱི་འཐུས་མང་པོ་ཞིག་གིས་ཏོག་དབྱིབས་ནད་དུག་གི་རྐྱེན་པས་རྒྱ་གར་ནང་དང་ལྷག་པར་དུ་ཧི་མ་ཅལ་མངའ་སྡེའི་ཐེམ་སྤང་བཀའ་རྒྱ་བཅས་ཀྱི་གནས་སྟངས་ཆ་ནས་ཡུལ་ཁྲིམས་སྲུང་རྒྱུ་གལ་ཆེ་བས། དམ་འབུལ་དང་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུའི་ལས་རིམ་སོགས་ཕར་འགྱངས་ཡོང་བའི་ཞུ་སྙན་ཕུལ་བ་བཞིན། སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་འབྲེལ་ཡོད་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་དང་དྲུང་ཆེ་རྣམ་གཉིས་ལ་ཡིག་ངག་གཉིས་ཐོག་ནས་ཞུ་དོན་ལྟར་དགོངས་བཞེས་ཀྱིས་སྐབས་17པའི་བོད་མི་མང་སྤྱི་འཐུས་རྣམས་ཀྱི་དམ་འབུལ་དང་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུའི་ལས་རིམ་རྣམས་ཕྱི་ཟླ་6པའི་ཚེས་8ཉིན་གནང་རྒྱུའི་དུས་ཚོད་ཕར་འགྱངས་གནང་ཡོད་སྐོར་བདམས་ཐོན་སྤྱི་འཐུས་སོ་སོར་བརྡ་ལན་གནང་འདུག། བོད་མིའི་སྒྲིག་འཛུགས་ཆགས་ཡུལ་ཀང་ར་རྫོང་དུ་ཀོ་བིཌ་19ཏོག་དབྱིབས་རིམས་ནད་ཁྱབ་གདལ་ཆེ་བའི་དབང་གིས་རྒྱ་གར་ས་གནས་རྫོང་ནས་ནད་ཡམས་སྔོན་འགོག་ཚོད་འཛིན་ཆེད། ད་ཆ་ལག་བསྟར་བྱེད་མུས་ཡིན་པའི་ཁྱིམ་སྡོད་བཀའ་རྒྱ་དེ་བཞིན་སྤྱི་ཟླ་6པའི་ཚེས་7བར་ཕར་འགྱངས་གནང་ཡོད་པ་གསལ་བསྒྲགས་སྤེལ་ཞིང་། ལྷག་པར་དུ་གསལ་བསྒྲགས་དེའི་ནང་དུས་གཅིག་ཏུ་མི་ལྔ་ལྷག་འདུ་འཛོམས་བྱས་པ་ཡིན་ན་ཁྲིམས་འགལ་ཡིན་པ་བརྗོད་འདུག་ཅིང་། ཀང་ར་རྫོང་དཔོན་སྐུ་ཞབས་ར་ཀེཤ་ཀུ་མར་པྲ་ཇཱ་པ་ཏི་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། But we have denied the permission. The lockdown is being extended till 7th June. So till 7th June, we may not be able to, you know, give any kind of permission to hold political, social or cultural function. I have been informed through CTA, not written, but verbally I have been conveyed that it has been postponed. འབྲེལ་ཡོད་བོད་མིའི་སྒྲིག་འཛུགས་ཀྱི་ཚོགས་དྲུང་ལས་ཁུངས་ནས་ངོས་ལ་སྤྱི་འཐུས་གྲོས་ཚོགས་འཚོགས་ཆོག་པའི་ཆོག་མཆན་ཞུས་གནང་སོང་། འོན་ཀྱང་ང་ཚོས་དེར་བཀའ་འཁྲོལ་གནང་མེད། ཕྱི་ཟླ་དྲུག་པའི་ཚེས་7བར་ཆབ་སྲིད་དང་རིག་གཞུང་། ཆོས་ལུགས་ལས་དོན་སོགས་མི་མང་འདུ་འཛོམས་རིགས་ཀྱི་བྱེད་སྒོ་ཁག་སྤེལ་རྒྱུའི་ཆོག་མཆན་སུ་ལ་ཡང་མེད་ལ། བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་ལས་ཁུངས་ནས་ཚོགས་འདུ་ཕར་འགྱངས་བྱས་པ་ཡིན་ཞེས་ང་ལ་ངག་ཐོག་ནས་བརྡ་ལན་འབྱོར་བྱུང་ཞེས་འགྲེལ་བརྗོད་གནང་བྱུང་། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གིས་བོད་ཀྱི་རྩོམ་པ་པོ་དང་། ནང་བསྟན་ཤེས་ལྡན་པ་སྒོ་ཤེས་རབ་རྒྱ་མཚོ་ལགས། སྔ་ལོའི་ཕྱི་ཟླ་10པའི་ཚེས་26ཉིན་རྒྱ་ནག་གི་ཁྲིན་ཏུའུ་ནས་འཛིན་བཟུང་བྱས་ཏེ། ས་གནས་ག་པར་ཁྲིད་ཡོད་མེད་སོགས་ཀྱི་གནས་ཚུལ་ཁ་གསལ་མེད་པར་གར་སོང་ཆ་མེད་དུ་གྱུར་ཡོད་ན་ཡང་། ཕྱི་ཟླ་5པའི་ཚེས་31ཉིན་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འབྲེལ་ཡོད་མི་སྣ་ཞིག་གིས་གནས་ཚུལ་མཁོ་སྤྲོད་གནང་བར་གཞིགས་ན། ད་ལྟའི་ཆར་སྒོ་ཤེས་རབ་རྒྱ་མཚོ་ལགས་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་བཀག་སྐྱིལ་ཁང་ཞིག་གི་ནང་དུ་ཡོད་པ་ངོ་སྤྲོད་གནང་ཡོད་ན་ཡང་། བཀག་སྐྱིལ་ཁང་གང་དུ་ཡོད་མེད་སོགས་ད་དུང་ཡང་ཤེས་རྟོགས་བྱུང་མེད་པ་རེད། ཡང་གནས་ཚུལ་འགྲེལ་བརྗོད་པས་མུ་མཐུད་གསུངས་ན། སྒོ་ཤེས་རབ་རྒྱ་མཚོ་ལགས་དེ་སྔ་ཁྲིན་ཏུའུ་ནས་འཛིན་བཟུང་བྱེད་མཁན་དེ་ཚོ་ནི་ལྷ་སའི་གསང་བའི་ལས་ཁུངས་ཀྱི་མི་སྣ་ཡིན་འདུག་ལ། སྒོ་ཤེས་རབ་རྒྱ་མཚོ་ལགས་ལ་ལྷ་སར་ཕ་མ་གཅིག་གི་སྲིང་མོ་གཉིས་ཡོད་ན་ཡང་། ཁོང་ཚོར་འབྲེལ་མཐུད་སོགས་གང་ཡང་ཡོང་ཐུབ་ཀྱི་མེད་པ་གསུངས་ཡོད་པ་རེད། རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་ནི། རྒྱ་ནག་གཞུང་གིས་1998ལོ་དང་། 2008། 2011དང་། ད་ག་ནང་བཞིན་2020ལོ་བཅས་ཐེངས་བཞི་ལ་འཛིན་བཟུང་བཙོན་འཇུག་བྱས་པ་དང་། ཐོག་མར་འཛིན་བཟུང་བྱེད་དགོས་དོན་ནི་ཁོང་གིས་ཀིརྟི་དགོན་གྱི་འདུ་ཁང་གི་མདུན་ངོས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་། ཀིརྟི་བླ་མ་གསུམ་གྱི་སྐུ་པར་བཤམས་སྐབས། རྔ་བ་རྫོང་གི་ཉེན་རྟོག་པ་ཡོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མར་ལེན་དགོས་པའི་བཀའ་བཏང་བའི་སྐབས། སྒོ་ཤེས་རབ་རྒྱ་མཚོ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ལེན་མི་ཐུབ་པའི་གནས་ལུགས་རྒྱུ་མཚན་བཤད་པའི་རྐྱེན་གྱིས་ཡིན་ཚུལ་བརྗོད་ཀྱི་ཡོད་ཅིང་། རྗེས་སུ་ཐེངས་འགའ་ཤས་ཉེས་འཛུགས་སོགས་གསལ་ཁ་མེད་པར་འཛིན་བཟུང་བྱེད་མྱོང་ཡོད་པ་ཞིག་ཡིན་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་ཤེས་ཡོན་སྡེ་ཚན་ཁག་གི་ནང་དུ་རྒྱ་ནག་དམར་ཤོག་གི་ལོ་རྒྱུས་སློབ་ཁྲིད་དང་དྲིལ་བསྒྲགས་བྱས་དང་བྱེད་མུས་ཡིན་པ་དེས། མི་རབས་གསར་པ་ཚོར་རྐྱེན་ཆེན་པོ་ཞིག་ཐེབས་བཞིན་ཡོད་པ། བོད་ནང་དུ་སློབ་མ་ཞིག་གིས་སེམས་འཚབ་དང་སྦྲགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། དེའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་དམར་ཤོག་གཞུང་གིས་བོད་ཀྱི་གྲོང་ཁྱེར་ཁག་ཙམ་མིན་པར། ད་ཆ་གྲོང་སྡེ་དང་གྲོང་གསེབ། དེ་བཞིན་དགོན་སྡེ་ཁག་དང་སློབ་གྲྭ་ཁག་ཏུ་ཏང་གི་ལོ་རྒྱུས་དང་། ཀྲུང་གོ་གསར་པའི་ལོ་རྒྱུས། སྤྱི་ཚོགས་རིང་ལུགས་འཕེལ་རྒྱས་ཀྱི་ལོ་རྒྱུས་ཟེར་བ་སོགས་དྲིལ་བསྒྲགས་དང་སློབ་གསོའི་ལས་འགུལ་རིགས་ཤུགས་ཆེར་སྤེལ་བཞིན་ཡོད་པ་མ་ཟད། སློབ་གསོའི་ལས་འགུལ་དེ་དག་རྒྱ་ནག་གཞུང་གིས་ཧ་ཅང་གི་གལ་ཆེན་ཞིག་ལ་ངོས་འཛིན་གྱིས། ཉིན་ཤས་གོང་རྒྱ་ནག་དབུས་ཤེས་ཡོན་ལྷན་ཁང་གི་འགོ་ཁྲིད་གཞོན་པ་དང་། རྒྱ་ནག་རྒྱལ་ཡོངས་སློབ་གྲྭའི་སྤྱི་ཁྱབ་ལྟ་ཞིབ་པ་ཀྲའོ་ཧྥུ་ཀྲེ་ཆེད་དུ་བོད་ལ་ཕེབས་ཏེ། བོད་ཀྱི་སློབ་གསོའི་བྱ་གཞག་ཐོག་སྤུས་ཚད་མཐོ་རུ་གཏོང་དགོས་པའི་སྐོར། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཝུའུ་དབྱིང་ཅེ་ཟེར་བའི་ལྷན་དུ་ཚོགས་འདུ་ཚོགས་ཡོད་པ་རེད། གོང་ཞུས་གནད་དོན་ཐད་བོད་ནང་གནས་སྡོད་མིང་འབོད་གནང་འདོད་མེད་པའི་སློབ་མ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ད་རེས་རྒྱ་ནག་རྒྱལ་ཡོངས་སློབ་གྲྭའི་སྤྱི་ཁྱབ་ལྟ་ཞིབ་པ་ཀྲའོ་ཧྥུ་ཀྲེ་བོད་དུ་ཕེབས་པ་དེ་ཡི་དམིགས་ཡུལ་གཙོ་བོ་ཞིག་ནི། བོད་ནང་དམར་ཤོག་གི་དྲིལ་བསྒྲགས་དང་སློབ་གསོའི་ལས་འགུལ་སྤེལ་ཤུགས་ཆེ་རུ་གཏོང་རྒྱུ་དེ་ཡིན་པ་དང་། བོད་ཀྱི་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་ནང་དུས་ཆེན་རིགས་སྲུང་བརྩི་དང་གཞས་སྣ་འགྲན་བསྡུར་སོགས་མང་ཆེ་བ་དམར་ཤོག་ཚོགས་པར་བསྟོད་བསྔགས་དང་དམར་ཤོག་གི་ལོ་རྒྱུས་དང་འབྲེལ་བའི་འཁྲབ་སྟོན་བྱེད་དགོས་ཀྱི་ཡོད་པ་འགྲེལ་བརྗོད་གནང་སོང་། ཁོང་ཚོ་དམར་ཤོག་སྔོན་མ་དཀའ་ལས་ག་ཚོད་བྱུང་མིན་དང་དེ་དག་ར་བསྟོད་བསྔགས་བཏང་ཡ་དང་ཅིག་མི་ཕན་ས་དམར་ཤོག་གི་ལོ་རྒྱུས་དང་དམར་ཤོག་སྔོན་མ་ག་ཚོད་རེད་ད་དཀའ་ངལ་འཕྲད་དགོས་དང་དེ་དག་ར་ཅིག་བཤད་དང་དེ་དག་ར་མང་པོ་ཞིག་སྐྱོ་རེད། འོ་དེ་ཚོ་ཅང་ཟེར་ཏང་གི་ཚན་པ་བྱེད་དགོས་རེད། ད་བར་ཞིག་ཏུ་རེད། ད་སློབ་ཆུང་ནས་རེད། དམར་ཤོག་གི་དྲིལ་བསྒྲགས་ཤུགས་ཆེ་དྲགས་པའི་དབང་གིས། ད་ཆ་བོད་ཀྱི་མི་རབས་གསར་པའི་ཁྲོད་བོད་ཀྱི་དངོས་ཡོད་ལོ་རྒྱུས་ཐད་གོ་རྟོགས་ཡོད་མཁན་ཉུང་དུ་འགྲོ་བཞིན་ཡོད་པ་དང་། བོད་ཀྱི་ལོ་རྒྱུས་ཐོག་སློབ་སྦྱོང་བྱ་རྒྱུ་ཡི་འདུན་པ་ཡོད་ན་ཡང་དམ་དྲག་ཆེ་བའི་ཁར། བྱེད་ས་ཁོར་ཡུག་མེད་པར་བརྟེན། རྒྱ་ནག་དམར་ཤོག་གིས་བཟོས་པའི་ཀྲུང་གོ་གསར་པའི་ལོ་རྒྱུས་ཀྱི་སློབ་གསོ་ཟེར་བ་སྤེལ་བཞིན་ཡོད་པ་དེ་ཡིས་རང་བཞིན་གྱིས་ཤུགས་རྐྱེན་ཆེན་པོ་སྤྲོད་བཞིན་ཡོད་པ་སེམས་འཚབ་དང་སྦྲགས་ཏེ། གོང་ཞུས་བོད་ནང་གནས་སྡོད་བོད་མི་ཁོང་གིས་འགྲེལ་བརྗོད་གནང་སོང་། མང་ཆེ་སོ་སོའི་སྔོན་མ་ལོ་རྒྱུས་ཧ་ཡག་པོ་ཞིག་མ་གོ་བྱས་ཏེ་དེ་གི་ལ་ནི་མི་གི་དེ་ག་ཚོད་སྐྱུག་ཁྲོ་ལོ་གོ་ཁྲོ་བྱས་ནས་ལོ་རྒྱུས་གསར་གཏོད་ར་བླུག་གོ་ར་དེ་ཤུགས་རྐྱེན་ཡང་ཤུགས་ཆེན་ཞིག་ཐེབས་གོ་རེད་ད། ཡང་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གཞུང་གིས་བོད་ནང་དམར་ཤོག་གི་ལོ་རྒྱུས་དྲིལ་བསྒྲགས་དང་སློབ་གསོའི་བསམ་བློ་ཟེར་བ་སྤེལ་ཏེ། འབྱུང་འགྱུར་བོད་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་རིགས་མེད་པ་བཟོས་ཏེ། རྒྱ་ནག་དམར་ཤོག་ཚོགས་པ་རང་ཉིད་ཀྱི་ལྟ་སྤྱོད་གཞིར་བཟུང་ཤར་བསྐྱོད་བྱེད་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་སོང་། ཞི་ཅིན་ཕིང་གིས་སྐད་ཆ་བཤད་སྐབས་མཐའ་མའི་ཐག་གཅོད་དེ་ལ་ཡ་ནི་གཏན་འཇགས་དང་ལྷིང་འཇགས་ཡོང་ཡག་གི་ཆེད་དུ་ཨ་ནི་སློབ་གསོ་སྤྲད་དགོས་རེད། དེ་སློབ་གསོ་དེ་ལྷིང་འཇགས་ཡོང་ཡག་དེ་ག་རེ་ཟེར་ན། ཨ་ནི་ཆུང་ཆུང་ནས་ཀླད་པའི་ནང་ལོགས་དམར་ཤོག་དང་རྒྱ་ནག་ལ་དགའ་པོ་ཡོད་རྒྱུ་དེ་བྱས་ཡོད་པ་ཡིན་ན། ད་ལྟའི་ནང་བཞིན་གྱི་ཨ་ནི་ཅིག་ བོད་ནང་ལོགས་2008་དང་དེ་འདྲའི་ནང་ལོགས་ས་བྱི་ཞི་རྒོལ་བྱས་དེ་ཚོ་ཡོང་གི་མ་རེད་ཟེར་ཏེ་དེ་འདྲའི་གི་ཞི་ཅིན་ཕིང་གི་སྐད་ཆ་བཤད་རྒྱུ་དེ་ཨ་ནི་འོག་འགོ་ཁྲིད་དེ་ཚོས་ལག་བསྟར་བྱས་བྱས་ད་དམིགས་བསལ་བོད་ནང་ཡོང་བྱས་དེ་ལག་བསྟར་སྔོན་མ་ནས་འགྲོ་བཞག་རྒྱུ་དེ་དེ་ལས་ཡག་དེ་ལས་ཟབ་པ་དེ་ལས་རྒྱས་པ་དང་དེ་ལས་ཤུགས་ཆེ་བྱ་དགོས་རེད་ཅེས་ཨོ་དེ་ལ་གོ། ད་ཆ་བོད་ཀྱི་ས་ཆ་མང་པོ་ཞིག་གི་ནང་དམ་དྲག་གི་དབང་གིས་ཁུངས་ལྡན་གྱི་གནས་ཚུལ་ཡོང་སའི་བརྒྱུད་ལམ་མེད་པར་བརྟེན། རྒྱ་ནག་དམར་ཤོག་གིས་དྲིལ་བསྒྲགས་གང་བྱས་པ་དེར་དོ་སྣང་མ་བྱས་རང་བྱས་ཆགས་ཡོད། འོན་ཀྱང་ཕྱོགས་གཞན་ཞིག་ནས་བཙན་བྱོལ་དུ་ཡོད་པའི་བོད་མི་རྣམས་ཀྱིས་བོད་དོན་འཐབ་རྩོད་བྱེད་རྒྱུ་ཡི་སེམས་ཤུགས་ངོ་མ་དེ་བོད་ནང་གི་བོད་མི་ཚོའི་ཞུམ་པ་མེད་པའི་སྙིང་སྟོབས་ལ་བརྟེན་ནས་ཡོང་གི་ཡོད་པ་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ཀྱིས་འགྲེལ་བརྗོད་གནང་སོང་། ཡང་ཁ་སྔོན་སྤྱི་ཟླ་5་པའི་ཚེས་23་ཉིན་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་70་འཁོར་བའི་ཉིན་མོ་ཟེར་བ་ཞིག་སྲུང་བརྩི་ཞུས་ཏེ། རྒྱ་ནག་གཞུང་གིས་བོད་ལྗོངས་གསར་རྐྱང་ཞིག་བསྐྲུན་ཡོད་ཚུལ་གྱི་ཁྱབ་བསྒྲགས་བྱས་ཡོད་ཀྱང་། དོན་དངོས་ཐོག་རྒྱ་ནག་གཞུང་གིས་མི་ལོ་70་རིང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་རྩ་མེད་བཟོ་རྒྱུའི་སྲིད་བྱུས་སྣ་ཚོགས་བཏིང་ཡོད་ཀྱང་། བོད་མི་རྣམས་ཀྱི་སེམས་ཤུགས་ལ་བརྟེན་ནས་ད་བར་ལམ་ལྷོང་བྱུང་མེད་ཅེས་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ཀྱིས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་རེད། གཤམ་ལ་གནས་ཚུལ་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་ས་ཁུལ་མང་པོའི་ནང་དབྱར་རྩྭ་དགུན་འབུ་བརྐོ་བའི་དུས་སྐབས་ཡིན་ཞིང་། ནག་ཆུ་སོག་རྫོང་མི་རིགས་ལས་དོན་ལྷན་ཁང་ཟེར་བས། དབྱར་རྩྭ་དགུན་འབུ་བརྐོ་ཡུལ་དུ། མི་རིགས་མཐུན་སྒྲིལ་ཟེར་བའི་མིང་ཐོག་ནས་དྲིལ་བསྒྲགས་སློབ་གསོའི་ལས་དོན་སྤེལ་འདུག་པ་དང་། མི་མང་72000་ལྷག་ཙམ་འདུ་འཛོམས་ཀྱིས་མཉམ་ཞུགས་བྱས་བཅུག་ཡོད་ཅིང་། ད་དུང་དབྱར་རྩྭ་དགུན་འབུ་བརྐོ་སར་རྒྱ་མིའི་ལས་བྱེད་པ་མངགས་གཏོང་བྱས་ནས། མང་ཚོགས་ཀྱི་འདོད་མོས་ཡོད་མིན་ལ་ལྟོས་མེད་བཙན་དབང་སྒོ་ནས་མཉམ་ཞུགས་བྱེད་བཅུག་པ་དང་། རྒྱ་ནག་དམར་ཤོག་ཚོགས་པའི་ལོ་རྒྱུས་ལ་སློབ་སྦྱོང་བྱེད་དགོས་པ། དམར་ཤོག་ཚོགས་པའི་བཀའ་དྲིན་དྲན་དགོས་པ། བོད་རྒྱ་མི་རིགས་དབར་མཐུན་སྒྲིལ་དགོས་པ་སོགས་ཀྱི་སློབ་གསོའི་ལས་འགུལ་སྤེལ་ཡོད་འདུག། འདི་དང་ཆབས་ཅིག་འདི་ལོ་དབྱར་རྩྭ་དགུན་འབུ་བརྐོ་མཁན་གྱི་མི་སྣར་ཞིབ་བཤེར་ཆེད་ལག་ཁྱེར་ལ་བརྟག་དཔྱད་དང་མང་ཚོགས་ཀྱི་འགྲོ་སྐྱོད་དང་བསམ་བློའི་སྟངས་འཛིན་གྱི་ལས་དོན་དེ་བས་ཤུགས་ཆེ་རུ་བཏང་ཡོད་འདུག་ལ། ནག་ཆུ་སོག་རྫོང་ཁོངས་ཀྱི་ས་ཁུལ་ཞིག་ལ། དབྱར་རྩྭ་དགུན་འབུ་བརྐོ་མཁན་མི་མང་དེ་དག་གི་སྡོད་གུར་260་ལྷག་ཙམ་གྱི་ནང་དུ་མི་གྲངས་1700་ལྷག་ཡོད་པ་དེ་དག་ཚང་མར་བརྟག་ཞིབ་བྱས་ཤིང་། རྒྱ་ནག་གཞུང་གི་སློབ་གསོའི་ལས་འགུལ་འདི་བཞིན་རྔ་པ་རྫོང་གི་རྒྱ་ནག་དམར་ཤོག་ཚོགས་པའི་ལོ་རྒྱུས་ཤེས་བྱའི་འགྲན་བསྡུར་ཟེར་བ་ཞིག་ལས་འགུལ་དེ་འདྲ་ཞིག་གཉེར་བའི་ཐོག་ནས། དམར་པོའི་ལྟ་བ་སློབ་གསོ་སྤེལ་བ་དང་། རྔ་པ་ཆུ་ཆེན་རྫོང་ནང་དམར་ཤོག་ཚོགས་པའི་ལོ་རྒྱུས་ཀྱི་ཟབ་སྦྱོང་འཛིན་གྲྭ་ཟེར་བ་གཉེར་འདུག་ལ། ཁམས་ཁུལ་གྱི་ས་ཁུལ་མང་པོ་ཞིག་གི་ནང་དུ་ཡང་དེ་མཚུངས་ཀྱི་བྱ་འགུལ་སྤེལ་བཞིན་ཡོད་པའི་གནས་ཚུལ་ཐོན་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འཛིན་སྐྱོང་གི་ལས་དོན་ཁོངས་སུ། ཀོ་བིད་19་ཏོག་དབྱིབས་ནད་ཡམས་ལ་གདོང་ལེན་གནང་ཕྱོགས་ཐད་འཆར་གཞི་བཀའ་བསྡུར་གནང་བ་ནི་ལས་དོན་དང་པོ་དེ་ཆགས་པ་དང་། སྐབས་16་པའི་བཀའ་ཤག་གི་ངོས་ནས་བོད་མི་ཚང་མར་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་རག་ཐབས་གནང་རྒྱུས་མཚོན་པའི་ལས་འཆར་ཁག་ཅིག་གསལ་བསྒྲགས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེང་སྐབས་རྒྱ་གར་རྒྱལ་ཡོངས་སུ་ཀོ་བིད་19་ཏོག་དབྱིབས་ནད་ཡམས་ཀྱི་ཚ་རླབས་རིམ་པ་གཉིས་པ་ཁྱབ་གདལ་ཉིན་རེ་བཞིན་ཇེ་ཆེར་འཕེལ་ཞིང་། རྒྱ་གར་ནང་གི་མི་ཁྲི་ཚོ་མང་པོར་ནད་ཡམས་དེ་ཕོག་པ་དང་། ནད་པ་མང་པོ་ཞིག་འདས་གྲོངས་སུ་གྱུར་བའི་གནས་སྟངས་ཛ་དྲག་ཅན་དུ་གྱུར་ཡོད་པ་དང་། ལྷག་པར་དུ་རྒྱ་བལ་འབྲུག་གསུམ་ནང་གནས་སྡོད་བོད་མི་བཙན་བྱོལ་བའི་ཁྲོད་ནད་ཡམས་དེ་ཕོག་མཁན་ཇེ་མང་དུ་ཕྱིན་ནས། ད་བར་བོད་མི་100་ལྷག་འདས་གྲོངས་སུ་གྱུར་ནས་གནས་སྟངས་ཛ་དྲག་ཆགས་ཡོད་སྟབས། འདི་ཚེས་29་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་སྐབས་16་གི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ལས་དོན་བྱེད་ཕྱོགས་དང་མཐུན་རྐྱེན་སྦྱོར་སྤྲོད་སྐོར་དྲ་རྒྱའི་བརྒྱུད་ལམ་སྟོན་གསལ་བསྒྲགས་གནང་ཡོད་པ་རེད། སྐབས་དེར་ཁོང་ནས་ད་ལྟའི་དུས་སུ་རྒྱ་གར་ནང་ཏོག་དབྱིབས་སྔོན་འགོག་གི་ཁབ་ཉུང་དྲགས་པའི་གནས་སྟངས་འོག་གཙོ་ཆེ་ཤོས་རྒྱ་གར་དབུས་གཞུང་དང་ཐད་ཀར་འབྲེལ་བ་གནང་ནས་ཆོག་མཆན་ཞུ་རྒྱུ་དང་། དེ་མིན་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཕྲོད་བསྟེན་འགོ་ལས་ཚོས་རང་རང་སོ་སོའི་འབྲེལ་བའི་ཐོག་ནས་དཔལ་འབྱོར་ལ་མ་འཛེམས་པའི་ཐོག་མང་ཚོགས་ལ་སྔོན་ཁབ་ཀྱི་མཐུན་རྐྱེན་སྦྱོར་རྒྱུ་སོགས་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཏོག་དབྱིབས་སྔོན་འགོག་སླད་བོད་མི་གང་མང་ལ་སྔོན་ཁབ་བརྒྱབ་ཐུབ་རྒྱུའི་འབད་བརྩོན་གནང་རྒྱུ་ཡིན་སྐོར་གསུངས་གནང་སོང་། ད་བཀའ་ཤག་སྐབས་16་པའི་གི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་དང་པོ་བྱེད་དགོས་ཡ་གཅིག་དེ་ག་རེ་བསམ་གྱི་ཡོད་རེད་ཟེར་ན། འཛིན་སྐྱོང་གི་ངོས་ནས་ཏོག་དབྱིབས་སྔོན་འགོག་སླད་དུ་བོད་མི་གང་མང་མང་ཅིག་ལ་ཡ་ཁབ་བརྒྱབ་ཐུབ་ཡ་དེ་འབད་བརྩོན་ཞུ་ཡ་ཡིན། ད་ད་ལྟའི་དུས་སུ་ཁབ་རག་ཡ་དེ་རང་བཞིན་གྱི་དཀའ་ངལ་ཆགས་བསྡད་ཡོད་རེད། ཁབ་ཉུང་དྲགས་པ་མ་གཏོགས་ཅིག་གི་ཁྲོམ་ར་ལ་ཡ་ཅིག་དངུལ་ཡོད་པ་ཡིན་ནའི་ཉོ་ས་མེད་པའི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཚོའི་ཐོག་ལ་རྒྱ་གར་དབུས་གཞུང་ལ་འབྲེལ་བ་ཞུ་དགོས་ཡ་དང་ཆོག་མཆན་ཞུ་དགོས་ཡ། ཨ་ནི་ཡང་ཐད་ཀར་སྨན་བཟོ་ས་ནས་ཉོ་ཐུབ་དང་མི་ཐུབ། དེ་འདྲས་ཀྱི་གནས་སྟངས་མང་པོ་བྱུང་དགོས་ཡོང་གི་ཡོད་པ་འདུག་དེ་ཡིན་དུས་ཙམ་པ་ཛ་དྲག་ཚོགས་ཆུང་ནས་དེ་སྒང་ལ་ཡ་གཟིགས་ཞིབ་གནང་གི་རེད་ལ། ཨ་ནི་ས་གནས་འགོ་འཛིན་སོ་སོ་སོ་དང་། ས་གནས་ཀྱི་འཕྲོད་བསྟེན་གྱི་འགོ་ལས་པ་སོ་སོས་ཀྱི་འབྲེལ་བའི་ཐོག་ནས། ཨ་ནི་ཡང་ཅིག་དེ་བ་ལ་ཡ་གོ་སྐབས་གང་ཡོད་པ་ཡིན་ནའི་དཔལ་འབྱོར་ལ་ཡ་འཛེམ་མ་དགོས་བྱས་བྱས། ཨ་ནི་དེ་གའི་ཁབ་རྒྱག་ཡ་གི་མཐུན་རྐྱེན་དེ་གའི་དེ་སྦྱར་དགོས་ཡ་དེ་གལ་ཆེན་པོ་རེད། དེ་བཞིན་ཡང་ཁོང་ནས་ད་ལྟའི་ཆར་ནད་པ་ཕྲན་བུ་ཞིག་ཇེ་ཉུང་དུ་འགྲོ་བཞིན་པའི་གནས་སྟངས་ཤིག་ཆགས་ཡོད་ན་ཡང་། ཏོག་དབྱིབས་ནད་ཡམས་ཀྱི་ཚ་རླབས་རིམ་པ་གསུམ་པ་ཞིག་ཡོང་སྲིད་པའི་ཉེན་ཁ་ཡོད་དུས། ད་ལྟ་ནས་གྲ་སྒྲིག་གནང་རྒྱུ་གལ་ཆེ་ཡིན་པ་མ་ཟད། ད་ལྟ་བཙན་བྱོལ་སྤྱི་ཚོགས་ཁྲོད་བོད་མི་ཏོག་དབྱིབས་ནད་ཡམས་ཕོག་པའི་ནད་པ་རྣམས་ལ་སྨན་བཅོས་དང་ལྟ་སྐྱོང་གི་མཐུན་རྐྱེན་གང་ཡོང་ཞུ་རྒྱུ་ཡིན་ཞེས་གསུངས་གནང་སོང་། ཨོག་སི་མི་ཊར་ད་ལྟ་དེ་འདྲའི་བརྟག་དཔྱད་བྱེད་དགོས་ཡག་ཅིག་ཐར་མོ་མི་ཊར་དེ་ཚོ་ཚན་ཁག་གི་གནས་སྟངས་དེ་མ་འདང་བའི་ཐོག་ནས་མི་གཅིག་གྲོངས་བཞག་ཟེར་དེ་འདྲ་ཅིག་མི་དགོས་ཡ་ཅིག་ཨ་ནི་ནད་པ་མང་ས་ལ་ཡ་ད་མཐུན་རྐྱེན་སྦྱར་དགོས་ཡ་གང་ཡོད་པ་ཡིན་ནའི་གང་ཐུབ་ཅི་ཐུབ་ཀྱིས་ཞུ་གི་ཡིན་ཞེས་ནི་འདི་གཅིག་རེད། ཡང་སྲིད་སྐྱོང་མཆོག་ནས་བོད་པའི་སྤྱི་ཚོགས་ཁྲོད་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འཚོ་བ་ལ་དཀའ་ངལ་འཕྲད་བཞིན་པ་རྣམས་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་འགན་བཞེས་པའི་ཐོག་ལྟ་སྐྱོང་གང་ཡོང་གནང་རྒྱུ་ཡིན་པ་གསུངས་གནང་སོང་། ད་ལྟ་ཏོག་དབྱིབས་འདི་གི་ན་ཚ་འདི་གི་རྐྱེན་བྱས་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཡང་ཟ་ཡ་འཐུང་ཡ་གི་དཀའ་ངལ་འཕྲད་བསྡད་པ་དེ་འདྲས་ཡོད་པ་ཡིན་ན་དེ་ཚོ་ལ་ཡ་ལྟ་རྟོག་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། ད་འདི་གས་གསུམ་འདི་གཅིག་འདི་སྔོན་འགོག་གི་ཁབ་ག་ཚོད་མང་མང་བརྒྱབ་ཐུབ་ཡ། ཨ་ནི་ཡང་ཕྱི་རྒྱལ་དུ་བ་འབྲེལ་བ་བྱེད་དགོས་ཀྱི་ཡིན་ན་ང་ཚོ་འབད་བརྩོན་ཞུ་གི་ཡིན། གཉིས་པ་འདི་ད་ལྟ་ནད་ཀྱིས་མནར་བསྡད་པ་འདི་གས་འདི་ལ་ཡ་ལྟ་སྐྱོང་ཚད་ལྡན་བྱེད་ཐུབ་ཡ་དང་། གསུམ་པ་འདི་ཏོག་དབྱིབས་ཀྱི་རྐྱེན་པས་ཀྱི་ཨ་ནི་ཡང་འཚོ་བ་ལ་དཀའ་ངལ་འཕྲད་བསྡད་པ་འདི་གས་འདི་ལ་ལྟ་སྐྱོང་བྱེད་ཡ། དེ་བཞིན་ཡང་ཁོང་ནས་བོད་པའི་སྤྱི་ཚོགས་ཁྲོད་བོད་མི་སུ་འདྲ་ཞིག་ལ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ནད་རྟགས་ཐོན་པ་དང་། ཡང་ན་ཏོག་དབྱིབས་ནད་པ་དང་འབྲེལ་བ་བྱུང་ཚེ་ངེས་པར་དུ་བརྟག་དཔྱད་གནང་རྒྱུ་གལ་ཆེ་ཡིན་སྐོར་གསུངས་གནང་སོང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲ་རྒྱའི་ནང་གསལ་བ་ལྟར་ན། འདི་ཚེས་29འི་བར་རྒྱ་བལ་འབྲུག་གསུམ་གྱི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བོད་མི་ཏོག་དབྱིབས་ནད་ཡམས་ཕོག་མཁན་མི་གྲངས་4445དང་། དེའི་ཁྲོད་ནས་སྨན་བཅོས་ཟིན་པ་2983དང་། འདས་གྲོངས་སུ་གྱུར་བ་114དང་། ད་ལྟ་དངོས་སུ་ན་བཞིན་པ་1348ཆགས་ཀྱི་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨོ་སི་ཀྲི་ལི་ཡ་དང་ནེའུ་ཙི་ལན་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་ཀྱིས་ཧོང་ཀོང་དང་ཤར་ཏུར་ཀི་སི་ཐན་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་སེམས་འཚབ་ཡོད་པ་གསལ་སྟོན་གནང་སྟེ། ཤར་ཏུར་ཀི་སི་ཐན་ཡུ་གུར་མི་རིགས་དང་ཁ་ཆེ་གྲངས་ཉུང་མི་རིགས་ཚོའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དགོས་པ་གསུངས་ཤིང་། མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་རྟོག་ཞིབ་ཚོགས་པ་ས་ཁུལ་དེར་དམ་དྲག་བཀག་འགོག་གང་ཡང་མེད་པར་འགྲོ་སྐྱོད་བྱེད་བཅུག་དགོས་པ་གསུངས་ཡོད་པ་རེད། ད་བར་ཏོག་དབྱིབས་ནད་ཡམས་ཁྱབ་གདལ་སྔོན་འགོག་གི་རྐྱེན་གྱིས་ཡུལ་གཉིས་ཕན་ཚུན་འགྲུལ་སྐྱོད་ཐད་ལོ་གཅིག་ལྷག་ཙམ་དམ་དྲག་བྱས་ཀྱང་། ཟླ་བ་སྔོན་མ་ནས་བཟུང་རྒྱལ་ཁབ་ཕན་ཚུན་འགྲུལ་སྐྱོད་ཐད་བཀག་སྡོམ་ལྷོད་དུ་བཏང་ནས། ཨོ་སི་ཀྲི་ལི་ཡ་དང་ནེའུ་ཙི་ལན་གཉིས་ཀྱི་དབུ་ཁྲིད་རྣམ་པ་མཇལ་འཕྲད་ཐེངས་དང་པོ་དེ་རེས་གཟའ་ཟླ་བའི་ཉིན་གནང་བ་དང་། ཡུལ་གཉིས་ཀྱི་ཚོང་ཤག་ཆེ་ཤོས་ཡིན་པའི་རྒྱ་ནག་ལ་མཉམ་མཐུན་གྱི་ཐོག་ནས་གདོང་ལེན་བྱེད་རྒྱུ་ཡིན་པ་བརྗོད་ཡོད་པ་རེད། དེ་སྔོན་ཆབ་སྲིད་དཔྱད་བརྗོད་པ་ཁག་ཅིག་གིས་ནེའུ་ཙི་ལན་གཞུང་གིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལངས་ཕྱོགས་མཁྲེགས་པོ་འཛིན་གྱི་མེད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་ན་ཡང་། དེ་ནི་སྲིད་བློན་ལྕམ་ཨར་ཌན་ལགས་ཀྱིས་དངོས་བདེན་མ་རེད་ཅེས་འགྲེལ་བརྗོད་གནང་བ་དང་ཕྱོགས་མཚུངས། ནེའུ་ཙི་ལན་དང་ཨོ་སི་ཀྲི་ལི་ཡ་གཞུང་གཉིས་ཀྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་ཚོང་ལས་ཀྱི་ཐོག་ལ་ལངས་ཕྱོགས་གཅིག་མཚུངས་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། བོད་ནང་རྒྱ་ནག་གཞུང་གིས་འབྲོག་པའི་འཚོ་བ་ལ་སྟངས་འཛིན་བྱས་པ་ནི། གཙོ་བོ་བོད་མི་རྣམས་ཀྱི་འགྲོ་འདུག་སྤྱོད་གསུམ་ལ་རྒྱ་ནག་གཞུང་གིས་སྟངས་འཛིན་ལས་སླ་རུ་གཏོང་བའི་དམིགས་ཡུལ་བཅངས་པ་ཞིག་ཡིན་པ་ལས། བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཆེད་དུ་དམིགས་པ་ཞིག་འགྲེལ་བརྗོད་བྱེད་ཀྱི་ཡོད་པ་ནི། ཆེད་མཁས་ཉམས་ཞིབ་པ་ཚོས་བདེན་པ་མ་རེད་ཅེས་གསུངས་ཡོད་པ་རེད། དེའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་ནང་གི་འབྲོག་པ་འབྲོག་ས་ནས་སྦྱོང་བརྡར་མིང་ཐོག་ནས་གཞིས་སྤོ་བྱས་བཅུག་སྟེ་བཟོ་ལས་སྦྱོང་བརྡར་གཉེར་བཅུག་པའི་གནས་ཚུལ་རིམ་པར་ཐོན་བཞིན་ཡོད་པ་རེད། དམིགས་ཡུལ་གཙོ་བོ་དེ་ནི་འཕེལ་རྒྱས་བཏང་ཡ་དང་ཡར་རྒྱས་བཏང་ཡ་དང་དེང་དུས་སུ་རྣམ་པ་བརྗེ་བ་དང་ཁོར་ཡུག་སྲུང་སྐྱོབ་བྱེད་ཡ་མ་རེད། དམིགས་ཡུལ་དེ་ག་རེ་རེད་ལབ་ན། ས་ཆ་དེ་ནི་ཁོར་ཡུག་དེ་གཞུང་གི་འོག་སླེབས་ཡ་དང་ཨ་ནི་ཁོར་ཡུག་དེ་ནང་ཐོན་ཁུངས་ག་རེ་ཡོད་པ་དང་ཐོན་ཁུངས་དེ་ཚོ་ཚང་མ་ལོངས་སུ་སྤྱད་ཡ་གི་དམིགས་ཡུལ་དེ་རེད། གནའ་རྫས་དཔྱད་ཞིབ་རིག་པ་བས་ཤེས་རྟོགས་བྱུང་བ་བཞིན། བོད་ནང་དུ་བོད་མི་ཚོས་ལོ་ངོ་20000ཙམ་གྱི་རིང་ལ་འབྲོག་ལས་ལ་བརྟེན་ནས་འཚོ་བ་སྐྱེལ་བཞིན་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། དེ་འདྲའི་འཚོ་བ་འདི་དག་རྒྱ་ནག་གཞུང་གིས་བསྐྱུར་བཅུག་པ་ནི་ཁོར་ཡུག་སྲུང་སྐྱོབ་དང་དཔལ་འབྱོར་འཛུགས་སྐྲུན། བོད་མི་རྣམས་དེང་རབས་ཅན་དུ་བསྒྱུར་རྒྱུའི་དམིགས་ཡུལ་བཟུང་གི་ཡོད་པར་རྒྱ་ནག་གཞུང་གིས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། བོད་དཀར་མཛེས་དང་སྡེ་དགེ་ས་ཁུལ་དུ་འབྲོག་པའི་འཚོ་བ་དང་འབྲེལ་བ་ཡོད་པའི་ཉམས་ཞིབ་གནང་མཁན་རྫ་འཕྲིན་ལས་རྒྱ་མཚོ་ལགས་ཀྱིས་ཕྱི་ཟླ་5པའི་ཚེས་26ཉིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་དྲ་ཐོག་ཁོར་ཡུག་འབྲེལ་བའི་གཏམ་བཤད་ལས་རིམ་ཞིག་གི་ཐོག་ལ། ཉམས་ཞིབ་གྲུབ་དོན་ལས་བཤད་པ་ལྟར། བོད་མི་འབྲོག་པ་ཚོས་གནའ་སྲོལ་ནས་ཡོད་པའི་འབྲོག་པའི་རྒྱུན་ལྡན་གནས་སྤོ་བྱ་ཡུལ་གྱི་ས་གཞི་བགོ་འགྲེམས་ཆེད་རྒྱན་བསྐྱོན་པའི་སྐབས་སུ། འབྲོག་པ་གནས་སྤོ་མང་བ་བྱེད་སའི་ས་ཚིགས་སུ་འཁེལ་ན་རྒྱལ་ཁར་བརྩི་སྲོལ་ཡོད་པ་ནི། དེ་སྔ་ཟོག་ནོར་སེམས་ཅན་རྣམས་ཀྱི་རྩྭ་ཟ་ཡུལ་དུ་གྱུར་བས་རྩྭ་བཟང་བ་སྐྱེ་གི་ཡོད་པར་གོམས་སྲོལ་གྱི་ཐོག་ནས་ངོས་འཛིན་བྱེད་སྲོལ་ཡོད་པ་ནི་གནའ་སྲོལ་གྱི་ལམ་ལུགས་ཤིག་དང་ ཁོར་ཡུག་སྲུང་སྐྱོབ་ནི་བོད་ཀྱི་འབྲོག་པའི་གོམས་སྲོལ་དུ་རྒྱུན་ཆགས་ཡོད་པར་ངོས་འཛིན་གསལ་བཤད་གནང་ཡོད་པ་རེད། ཐོན་ཁུངས་བེད་སྤྱོད་བཏང་ཡ་ས་ཆ་གཅིག་ནས་གཅིག་གནས་སྤོས་འགྲོ་བསྡད་རྒྱུ་གཅིག་ལ་འབྲོག་པ་ཞུ་གི་ཡོད་རེད་མ་གཏོགས། ཨ་ནི་ཅིག་ད་ག་རང་ཅིག་སོ་སོ་གི་གཟུགས་པོ་དེ་ཅིག་བསམ་བློ་འདི་ས་ཆ་གཅིག་ནས་ས་ཆ་གཞན་པ་ཞིག་འགྲོ་བསྡད་ཡ་གཅིག་ལ་འབྲོག་པ་ཞུ་གི་མ་རེད། རྒྱ་ནག་གཞུང་གིས་བོད་མདོ་དབུས་ཁམས་གསུམ་གྱི་ནང་ནས་བོད་མི་འབྲོག་པ་མང་པོ་ཞིག་བཙན་ཤེད་ཀྱི་སྒོ་ནས་གནས་སྤོ་བྱས་བཅུག་སྟེ། དེང་རབས་ཀྱི་ཁང་བཟོའི་ནང་གནས་བཅུག་གི་ཡོད་པ་དང་། དེར་རྒྱ་ནག་གཞུང་གིས་གསལ་བཤད་ལན་འདེབས་བྱེད་པའི་སྐབས་སུ། རྒྱལ་སྤྱིའི་ནང་གི་འབྲོག་པའི་འཚོ་བ་ནི་གནའ་རབས་རྗེས་ལུས་རང་བཞིན་དང་། ཁོར་ཡུག་ལ་གནོད་ནས་ས་ཉིལ་བ་དང་ཆུ་ལོག་བྱུང་བ། རླུང་འཚུབ་བརྒྱབ་པ། ས་ཡོམ་བྱུང་བ་སོགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཡུལ་ཤུལ་ནང་དུ་གནའ་རྫས་རྙིང་པ་ལ་བརྟག་དཔྱད་བྱས་འབྲས་སུ། བོད་ཀྱི་ས་ཁུལ་དུ་འབྲོག་པའི་འཚོ་བ་སྐྱེལ་ནས་ལོ་2000་སོང་བ་ར་འཕྲོད་བྱུང་བ་དང་། རྒྱ་ནག་དམར་ཤོག་གཞུང་གིས་བོད་བཙན་བཟུང་བྱས་ནས་ལོ་60་ལྷག་ལས་སོང་མེད་པ་དང་། འདས་པའི་ལོ་20-30འི་རིང་ལ་འབྲོག་པ་གནས་སྤོས་ཀྱི་སྲིད་བྱུས་འདི་རྒྱ་ནག་གཞུང་གིས་རྒྱ་ཁྱབ་ཆེན་པོས་ལག་བསྟར་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། གཙོ་བོ་དེ་མི་མང་སྟངས་འཛིན་བྱེད་ཡ་དང་། མི་མང་གི་མི་རེ་རེ་དང་མི་རེ་རེ་སྒེར་གྱི་ག་པར་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་ག་པར་ལས་འགུལ་ག་རེ་སྤེལ་གྱི་འདུག་མི་དེ་གི་ག་རེ་བྱེད་ཀྱི་འདུག་ག་རེ་ཟ་གི་འདུག་ག་རེ་གཏོང་གི་འདུག་ག་པར་འགྲོ་གི་འདུག་སྐད་ཆ་ག་རེ་བཤད་ཀྱི་འདུག་ལབ་ཡ་གི་དེ་སྟངས་འཛིན་བྱེད་ཡ་དེ་རེད། འོན་ཀྱང་བོད་མི་འབྲོག་པ་ཚོ་དང་དེང་དུས་ཚན་རིག་པ་ཚོས་རྩྭ་སར་འབྲོག་ལས་ཇི་ཙམ་གཉེར་བ་དེའི་ཚོད་ཀྱིས་རྩྭ་ས་ཡག་པ་དང་ས་ཁམས་ཁོར་ཡུག་ལ་ཕན་རླབས་ཡོད་པ་གཅིག་ཏུ་གཅིག་གྱུར་གྱི་ཐོག་ནས་འགྲེལ་བརྗོད་གནང་གི་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་ནང་ཞིང་འབྲོག་མང་ཚོགས་ས་ཡ་ཕྱེད་ཀ་ལྷག་ལ་བཙན་ཤེད་སྒོ་ནས་དེང་རབས་ཀྱི་འཚོ་བར་སྦྱོང་བརྡར་སྤྲོད་པའི་མིང་ཐོག་ནས་བོད་མི་ཚོར་བཟོ་ལས་སྦྱོང་བརྡར་སྤྲོད་པ་དང་། ཆབ་མདོ་ཁུལ་གྱི་བོད་མི་འབུམ་ཕྲག་མང་པོའི་ལུས་ཟུངས་དང་ཁྲག་རྒྱུན་ནང་གི་ཕྲ་ཕུང་ནང་ཡོད་པའི་རྒྱུད་རྒྱུ་བླངས་པ་སོགས། མདོར་ན་བོད་མི་དེ་དག་གི་འགྲོ་འདུག་ལ་སྟངས་འཛིན་ནན་པོ་བྱེད་རྒྱུའི་ལས་དོན་ཞིག་ལག་བསྟར་བྱེད་བཞིན་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། བོད་དོན་ལས་འགུལ་སྤེལ་མཁན་བོད་མི་ཁག་ཅིག་གིས་ཕྱི་ཟླ་5་པའི་ཚེས་23་ཉིན་ཏེ། རྒྱ་ནག་གཞུང་གིས་བོད་མི་ཚོར་བཙན་འོག་ཏུ་གྲོས་མཐུན་དོན་ཚན་17་ཟེར་བ་བཞག་བཅུག་པའི་དུས་དྲན་ཉིན་མོ་དེ་འཁེལ་གྱི་ཡོད་པ། ཉིན་མོ་དེར་འགོ་འཛུགས་ཀྱིས་བོད་ནང་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་དང་བོད་རང་བཙན་སླར་གསོ་སླད། རྒྱབ་སྐྱོར་ཞུ་ཆེད་དུ། ཨ་རིའི་ཧྥི་ལ་ཌེལ་ཕི་ཡ་གྲོང་ཁྱེར་ནང་ཡོད་པའི་རང་བཙན་ཚོགས་ཁང་ནས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨ་རིའི་གྲོས་ཚོགས་འོག་མའི་ཚོགས་ཁང་མདུན་བར་ཉིན་གྲངས་10་ཡི་རིང་ཞི་བའི་གོམ་བགྲོད་གནང་སྟེ། ཕྱི་ཟླ་5་པའི་ཚེས་30་ཉིན་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འཁྲིས་སུ་འབྱོར་འདུག་ལ། བོད་དོན་ཞི་བའི་གོམ་བགྲོད་གནང་མཁན་དོན་གྲུབ་ལྷ་དར་ལགས་ཀྱིས། ད་རེས་བོ་སི་ཊོན་དང་ཧྥི་ལ་ཌེལ་ཕི་ཡ་ནས་གཞོན་སྐྱེས་མང་པོ་ཞིག་གིས་གོམ་བགྲོད་ལས་འགུལ་འདིའི་ནང་དུ་མཉམ་ཞུགས་གནང་བ་འདི་གང་ལེགས་བྱུང་ཞེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གིས་ད་དུང་2019་ལོའི་གོམ་བགྲོད་དང་བརྩིས་པ་ཡིན་ན། ད་ཐེངས་ཀྱི་ལས་འགུལ་སྐབས་ཨ་མི་རི་ཀའི་མི་མང་གིས་བོད་དོན་ཐོག་ལ་ཐུགས་སྣང་ཆེ་བ་དང་། རྒྱ་ནག་གི་བྱ་སྤྱོད་ལ་མི་དགའ་བ་ཧ་ཅང་གསལ་པོ་རེད་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ཕྱི་ཟླ་5་པའི་ཚེས་31་ཉིན་ནས་མུ་མཐུད་ནས་ཞི་བའི་གོམ་བགྲོད་གནང་སྟེ། ཕྱི་ཟླ་6་པའི་ཚེས་1་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་ཁང་མདུན་དུ་ཐེངས་འདིའི་གོམ་བགྲོད་ལས་འགུལ་འདི་མཇུག་སྒྲིལ་གནང་དང་གནང་མུས་ཡིན་པ་རེད། རྒྱ་ནག་གཞུང་གིས་མི་ཡི་ངོ་གདོང་ལ་སེམས་ཚོར་ཤེས་རྟོགས་ཐུབ་པའི་Artificial Intelligence་ཟེར་བའི་དམིགས་བསལ་གྱི་འཕྲུལ་རིག་པར་ཆས་བཙུགས་ཏེ། ཡུ་གུར་གྲངས་ཉུང་མི་རིགས་ཐོག་ལ་བེད་སྤྱོད་ཚོད་ལྟ་བྱེད་བཞིན་ཡོད་ཀྱང་། བོད་ནང་དུ་དེ་སྔ་འཕྲུལ་ཆས་བེད་སྤྱོད་བཏང་ནས་བོད་མིའི་ཐོག་ལ་དམ་དྲག་ཆེན་པོ་བྱེད་བཞིན་ཡོད་པའི་ཁར། དམིགས་བསལ་གྱི་WeChat་དྲ་རྒྱའི་ཐོག་ནས་བོད་མི་འཛིན་བཟུང་བྱས་པའི་གནས་ཚུལ་གོ་ཐོས་བྱུང་ཡོད་པ། རྡ་རམ་ས་ལའི་བརྡ་འཕྲིན་སྲུང་སྐྱོབ་ལས་ཁང་གི་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་ཡོད་པ་རེད། གཡུ་སྒྲོན་ལགས་ཀྱིས་འདིའི་སྐོར་ཞིབ་ཕྲའི་གནས་ཚུལ་གཤམ་ལ་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་ཤིན་ཅང་ནང་གི་ཉེན་རྟོག་པའི་ས་ཚིགས་སུ་པར་ཆས་ནང་IA་ཟེར་བའི་འཕྲུལ་ཆས་བཅུག་སྟེ་ཡུ་གུར་གྲངས་ཉུང་མི་རིགས་ཀྱི་སེམས་ཀྱི་ཚོར་བ་ཤེས་རྟོགས་ཡོང་ཐབས་ཀྱི་ཚོད་ལྟ་བྱེད་བཞིན་ཡོད་པ་དང་། དེ་བཞིན་མིའི་ངོ་གདོང་ནས་སེམས་ཀྱི་ཚོར་བ་ཤེས་རྟོགས་ཐུབ་པའི་པར་ཆས་བེད་སྤྱོད་བྱེད་བཞིན་ཡོད་པའི་སྐོར་ལ་དབྱིན་ཇིའི་BBC་གསར་འགྱུར་ལས་ཁང་གནས་ཚུལ་སྤེལ་ཡོད་ཀྱང་། བོད་ནང་ལ་ཡང་IA་ཟེར་བའི་འཕྲུལ་ཆས་དེ་དེ་སྔོན་ནས་སྒེར་གྱི་གནས་ཚུལ་ཡིག་ཚགས་བྱེད་པ་དང་། རྒྱ་ནག་གཞུང་གིས་ངོས་འཛིན་བྱེད་པའི་ཁྲིམས་འགལ་བྱེད་ཀྱི་ཡོད་མེད་ལ་སོ་ལྟ་བྱེད་ཀྱི་ཡོད་པ་རེད་འདུག། ད་ལྟ་དཔེ་ཆ་བཞིན་སྐད་འཕྲིན་བེད་སྤྱོད་བྱས་ནས་ཇུས་ངན་མང་པོ་སྤེལ་ཡོད་ར། ད་ལྟ་བར་དུ་ཇུས་ངན་མང་པོ་སྤེལ་ཡོད་རེད། བཙོན་ཁང་ནང་ལོགས་ལ་ལྟ་ངན་མང་པོ་སྤེལ། ཇུས་ངན་མང་པོ་སྤེལ་བྱུང་ཡོད་རེད། དེ་ལ་མཚོན་པ་ལ་ཡང་སྐད་འཕྲིན་བེད་སྤྱོད་བྱེད་དུས་AI་གི་ཅིག་གནས་ཚུལ་ཛ་དྲག་འདྲ་བཏང་བ་འདྲ་བྱས་ན་AI་གི་ལམ་སང་ཧ་གོ་ནས་ཨ་ནི་ཉེན་རྟོག་པ་སླེབས་བྱས་ཕོན་ནང་ཁ་པར་སྔོག་ཡ་དང་གནས་ཚུལ་དེ་ཚོ་ཧ་གོ་ཡ་དང་དེ་འདྲ་ཡང་AI་བེད་སྤྱོད་བྱས་ནས་ཡང་འདི་གནས་ཚུལ་མང་པོ་ཅིག་ཧ་གོ་བསྡད་འདུག་ར། དེ་བཞིན་རྒྱ་ནག་གཞུང་གིས་ངོ་གདོང་ཐོག་ནས་མིའི་སེམས་ནང་ག་རེ་བསམ་གྱི་ཡོད་མེད་ཀྱི་སེམས་ཚོར་ཤེས་རྟོགས་ཐུབ་པའི་དམིགས་བསལ་གྱི་པར་ཆས་ཀྱང་བོད་ནང་གི་མོ་ཊ་དལ་ལ་གཏོང་མཁན་ཊེག་སིའི་ནང་དང་དངུལ་འདོན་ཡུལ་འཕྲུལ་ཆས་མདུན་དུ་བཙུགས་ཏེ་པར་ཆས་ནས་མིའི་སེམས་ནང་གི་སེམས་ཚོར་མི་འདྲ་བ་རྣམས་ཤེས་རྟོགས་ཐུབ་པའི་ཆེད་དུ་བེད་སྤྱོད་གཏོང་གི་ཡོད་པ་རེད་འདུག། དཔེ་ཆ་བཞག་ན་ཕ་གི་གི་ད་བོད་པ་འདྲ་ཅིག་བོད་ནང་ལོགས་ལ་ཡོད་ཀྱི་བོད་པ་འདྲ་ཅིག་གིས་ཨ་ནི་དྲ་རྒྱའི་བེད་སྤྱོད་བྱེད་ཙམ་པ་ལ་དྲ་རྒྱ་བེད་སྤྱོད་བྱེད་ཙམ་པ་ལ་ཁོ་རང་གིས་ཁྲིམས་འགལ་ལས་ཀ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་བྱེད་ཀྱི་ཡོད་ར། དཔེ་ཆ་བཞག་ན་དྲ་ཚིགས་འདྲ་མི་འདྲ་འགྲོ་ཡ་འགྲོ་ད་ཡང་རྒྱལ་སྤྱིའི་གི་གསར་འགྱུར་དྲ་ཚིགས་ལྟ་བ་འགྲོ་བཞིན་ནི་རེད། འགྲོ་དེ་ཙམ་པ་ལ་ཨ་ནི་རྒྱ་ནག་གཞུང་གིས་དེ་འདྲའི་འདྲ་བོ་ཅིག་ཡང་རྒྱ་ནག་གཞུང་ཆེད་དུ་ཁྲིམས་འགལ་ཆགས་ཀྱི་ཡོད་ཙམ་པ་ལ་ཁོང་ཚོ་གིས་ད་ལྟ་ཁེ་རེ་ཌིཊ་ལབ་ར། ཨ་ནི་བརྒྱ་ཆ་འདྲ་བོ་དེ་མར་བཅག་བྱས་ ཨ་ནི་རྗེས་ནས་གལ་སྲིད་ཡང་ཁོ་རང་མི་འདི་ག་རང་ལོན་ལེན་དགོས་ཡོད་ནི་རེད། ཡང་ཅིག་གནམ་གྲུ་ཊི་ཀེ་ཊི་གཏོང་དགོས་ཡོད་ནི་རེད། ཡང་ཅིག་སོ་སོའི་གི་ཐོབ་ཐང་འདྲ་ཅིག་ལེན་དགོས་ཡོད་ན་རེད། ད་ཅིག་ཅ་ལག་ཉོ་དགོས་ནི་ག་རེ་ཡིན་ནི་འབྱུང་སྲིད་ར། དེ་འདྲ་འདྲ་ཅིག་བྱེད་ག་འགྲོ་ཙམ་པ་ལ་ཨ་ནི་རང་བཞིན་མེད་ནི་བརྒྱ་ཆ་དེ་ཉུང་བ་ཡོད་ཙམ་པ་ལ་རྒྱ་ནག་གཞུང་གི་ཐོབ་ཐང་འདི་ཏག་ཏག་མ་སྤྲད་འགྲོ། གནམ་གྲུ་ནི་གོང་ཆེ་ར་འགྲོ། ནི་ལོན་ནི་ཁེ་རེ་ཌིཊ་ལེན་དགོས་ཡོད་ནི་བརྒྱ་ཆ་མང་ང་སྤྲད་འགྲོ། དེ་འདྲ་འདྲ་ཅིག་ཁོང་ཚོ་ད་ནི་འདི་AI་འདི་བེད་སྤྱོད་བྱས་ནས་ཨ་ནི་མི་གི་ཁེ་རེ་ཌིཊ་འདྲ་སྤྲད་ནས་ཨ་ནི་ཁོང་ཚོ་གི་འདི་ལ་ཕར་རྒྱ་ནག་གཞུང་གི་ཐོབ་ཐང་སྤྲད་ད་གོང་མང་ང་སྤར་ར་འགྲོ། ད་དེ་འདྲ་འདྲ་ཅིག་ཡང་གནས་ཚུལ་འདི་གོ་ལེ་འདུག་ར། Artificial intelligence, or AI, is the science of programming machines. ཚན་རིག་ཐོག་ནས་IA་ཟེར་བའི་འཕྲུལ་ཆས་དེ་བྱེད་ལས་ཧ་ཅང་མང་པོ་ཞིག་ཡིན་པའི་སྐོར་ལ་ངོ་སྤྲོད་གནང་དོན། AI་ལབ་ན་ Artificial Intelligence ལབ་ར། Artificial Intelligence ལབ་པ་རེད་ཟེར་ན། Artificial ལབ་ན་མི་གིས་གསར་པ་ཅིག་བཟོས་བཞག་རྒྱུ་འདྲ་ཅིག་བྱས། ཨ་ནི་Intelligence ལབ་པ་རེད་ཟེར་ན་ཤེས་པ་འདྲ་ཞིག་ལབ་ར། ད་འདི་ལ་མཚོན་པ་ལ་Artificial Intelligence ལབ་ན་ནུས་རྒྱུ་འཕྲུལ་ཆས་རིགས་ཅིག་རེད། འདི་གིས་ག་རེ་བྱེད་ཐུབ་ཀྱི་ཡོད་ལབ་ན། མི་གིས་ཡིན་གཅིག་མིན་གཅིག་ཞིབ་འཇུག་བྱེད་མི་དགོས་པ། ཨ་ནི་འཕྲུལ་ཆས་རང་གིས་ཞིབ་འཇུག་བྱེད་ཐུབ་ཡ་ཡོད་རྒྱུ་གི་ཨ་ནི་ནུས་པ་འདྲ་ཞིག་རེད་ར། ཨ་ནི་AI་འདི་ད་ག་དཔེ་མཚོན་འདྲ་ཅིག་ཞུ་བ་འདྲ་ཞིག་ན་སྤྱིར་བཏང་བོད་དང་རྒྱ་ནག་ནང་ལོགས་ལ་སྐད་འཕྲིན་བེད་སྤྱོད་བྱེད་ཀྱི་ཡོད་ར། ཨ་ནི་སྐད་འཕྲིན་བེད་སྤྱོད་བྱེད་ཙམ་པ་ལ་ཨ་ནི་ཕ་གིའི་ནང་ལོགས་ལ་ད་སྐད་འཕྲིན་བེད་སྤྱོད་བྱེད་མཁན་ད་དཔེ་འབུམ་ཕྲག་མང་པོ་ཡོད་རེད། དེ་འདྲ་ཡིན་ཙམ་པ་ལ་ཕ་གི་གི་སྐད་འཕྲིན་བེད་སྤྱོད་བྱེད་མཁན་ནང་ལོགས་ལ་ཨ་ནི་མི་ཨ་འདྲ་ལྟ་བསྡད་མཁན་གྱི་ཡོད་མ་རེད། སྟངས་འཛིན་བྱེད་མཁན་ཨ་འདྲ་ཕ་གི་མང་ཆེ་AI་རང་གིས་བྱེད་ཀྱི་ཡོད་ར། ཨ་ནི་ད་གལ་སྲིད་AI་ནང་ལོགས་ལ་ཨ་ནི་Free Tibet ལབ་དེ་ཚིག་འདི་གལ་སྲིད་མི་གཅིག་གིས་བཏང་བ་འདྲ་ཞིག་ན། ཨ་ནི་བཏང་ནས་AI་གིས་ག་རེ་ཧ་གོ་ལབ་ན། ཨོ་Free Tibet ལབ་དེ་གཅིག་བཏང་ནས་བཞག་ཨ་ནི་བཀག་དགོས་ལབ་ནས། ཡང་མིན་ན་Free Tibet ལབ་བཏང་ནས་བཞག་ཨ་ནི་མི་དེ་སུས་བཏང་བཞག་སུ་ལ་བཏང་བཞག་ག་དུས་བཏང་བཞག་ལབ་དེ་ཚོ་ང་ཚོ་ཡིག་ཆ་གཅིག་ཡང་རྒྱ་ནག་གཞུང་ལ་སྤྲད་འགྲོ་ཅིག་ག་ལབ་རེད། མི་རང་གིས་བྱེད་དགོས་མེད་པ་བྱས། ཨ་ནི་འཕྲུལ་ཆས་རང་གིས་བྱེད་ཐུབ་ཡ་ཡོད་རྒྱུ་འདྲ་ཅིག་དེ་འདྲ་འདྲ་ཅིག་ལ་AI་འདྲ་ཞིག་ལབ་དགོས་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།